ཡིན་ཨ། ཡིད་བཞིན་ནོར་བུ་ལ་ཕུལ་ཡིན་ལོ་ཧ་ཏི་ཀེ། ཡིད་བཞིན་ནོར་བུ་ལ་ཕུལ་ཡིན་ལོ། ཡ་ཡིད་བཞིན་ནོར་བུ་ལ་ཕུལ་ཡིན་ལོ། ཡོ་ད་རེད་དེ་ར་གོ། ལ་ཅི། ཨ་པོ་དེའུ་ར། ད་ཧོ་ནེ་ཧོ། ཧོ་ནེ་ཧོ་ཨ་པོ་ནེ་ཧོ། ཧར་ངེས་ཁུ་དེ་སོང་། ཨ་པོ་ཨ་པོ། ཨ་པོ་པ་ཚ་རེ་ཨ་དེ་ག་ན་ནེ་ག་རེ། ཡོ་ཡོ། མ་མ་ནེ། ཨ་ལ་ན། ཚེ་རིང་ཆོས་སྒྲོན་གི་མེ་ཏོག་གི་དོ་ཤུ་ཨ་ཅག་ངོ་ཁ་བཀབ་དུང་ག་ཨ་ཡ་ཨ་ཀྲུ་གི་དེའི་ཤ་ལ་ལུང་ཐག་མི་རེད་དེ། ཨ་ཡ། ཨ་སོ་ལ་མོ་མགོ་ས་དེ་ནི་ཞིག་གི་མ་དེ། ཨོ་ཡ། ཡིད་བཞིན་ནོར་བུ་དང་ཅི་ཅི་ཁྲི་བྱང་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་རྒྱལ་བ་ཀརྨ་པ་ས་སྐྱ་གོང་མ་རིན་པོ་ཆེ་ཁོང་རྣམ་པ་ཁྲི་ཀ་ལ་ཕུལ་ཡིན། གངས་རི་ར་ནི་ཀོ་ཡི་ཞིང་ཁམས་ནས། བོན་དང་བདེ་བ་མ་ལུས་འབྱུང་བའི་སྒོ། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ་ཡི། ཨ་ཡ་སྐད་ཅིག་མེ་ཏོག་ས་ངོ་ཁ་མ་བཞག་ཡི། ཨོ་ཡ། ད་རེས་ད་ངས་སོ་དྲུག་ཅུ་པ་རེད། ཨ་རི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 ་ངའི་གོམ་པ། ང་ཕྱི་རྒྱལ་འདྲ་མེད་དུ་པ་དང་ག་